བཤད་སྒྲུབ་འཕེལ་རྒྱས་གླིང་མཚམས་སྦྱོར་མདོར་བསྡུས། རྨད་བྱུང་དགེ་མཚན་འབུམ་གྱིས་ཉེར་ཕྱུག་ལྔ་ལྗོངས་ནོར་འཛིན་དཀྱིལ་འཁོར་དུ། རྒྱལ་སྲས་བྱེ་བའི་ཐུགས་བསྐྱེད་ལས་གྲུབ་མདོ་སྔགས་ཟུང་འཇུག་ཆོས་སྡེ་འདིའི། བཤད་སྒྲུབ་འཁོར་ལོ་གཤིས་སུ་རྫོགས་པའི་གྲགས་སྙན་གཡུ་འབྲུག་སྟོང་གི་སྒྲ། དགུ་ཚིགས་ཞགས་པའི་རྒྱ་ལས་ཤོར་ཏེ་གླིང་བདུན་མཐོངས་སུ་དལ་གྱིས་ལྡིར། དེ་ཡང་ཇི་སྐད་དུ། བཀའ་གདམས་གླེགས་བམ་ལས། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་པུར་རྒྱལ་བོད་ཅེས་བྱ་བ་ཡོད། ཅེས་གསུངས་པ་ལྟར། རྣམ་འདྲེན་རྒྱལ་བ་དུ་མས་ཆོས་ཀྱི་འཁོར་ལོ་བསྐོར་སའི་གནས་མཆོག་འཕགས་ཡུལ་རྡོ་རྗེ་གདན་ལས་དཔག་ཚད་100་ལྷག་ཙམ་བགྲོད་པའི་བྱང་གི་ཆར། རབ་དཀར་གངས་རིའི་མུན་ཆུ་ཆེས་ཟླུམ་པོར་བསྐོར་བའི་ཆོས་ལྡན་བོད་ཀྱི་རྒྱལ་ཁམས་ཆེན་པོ། ལྷོ་རྒྱུད་འཛམ་བུ་གླིང་བའི་རྒྱ་ཕིབས་དང་ཆུ་བོའི་མཆོད་རྟེན་གྱི་གཟུགས་སུ་ལྷམ་མེར་ཆགས་ཤིང་། ཡུལ་ཁམས་ཆེན་པོ་འདིའི་ནང་བཅུད་ཀྱི་ཁྱད་ཆོས་ལ་བརྟེན་ནས་ཆོལ་ཁ་གསུམ་དུ་ཕྱེ་བ་ལས། མདོ་སྨད་རྟའི་ཆོལ་ཁའི་ལྷོ་རྒྱུད་དུ་གཏོགས་པ། སྨད་རོལ་མ་ལག་དྲུག་གི་ནང་ཚན་རྔ་ཁོག་ལག་པ་སྐྱ་མོ་སྨར་གྱི་ལག་ཞེས་བྱ་བ། སྔོན་གྱི་ཚེ་ན་བོད་བཙན་པོའི་རིགས་རུས་རྩོད་མེད་གནམ་བདེ་འོད་སྲུང་གིས་དབང་བསྒྱུར་བའི་སྟོད་མངའ་རིས་ཀྱི་མི་རྒྱུད་སྐོར་ཞིག་ཡོང་སྟེ་གཞིས་ཆགས་པའི་མངའ་བ་ཟེར་བ་ལ་རིམ་གྱིས་བརྡ་འགྱུར་ཏེ་རྔ་བ་ཞེས་འབོད་པ། ཡང་ན་སའི་དབྱིབས་རྔ་དང་འདྲ་བའི་ཆ་ནས་རྔ་བར་གྲགས་པ། དེང་གི་ཆར་སི་ཁྲོན་དང་ཀན་སུའུ། མཚོ་སྔོན་བཅས་ཞིང་ཆེན་གསུམ་གྱི་འདྲེས་མཚམས། སི་ཁྲོན་གྱི་ཁོངས་གཏོགས་སུ། རྩྭ་ཆུ་འཛོམས་ཤིང་ལོངས་སྤྱོད་རྒྱས་པ། གྲུབ་མཐའ་རིས་མེད་ཀྱི་བསྟན་པ་དར་ས། རིགས་ཞེན་ཟབ་ཅིང་ལ་རྒྱ་ཡོད་པ། མཎྜལ་གྱི་ཚོམ་བུ་མཆོད་པར་བཤམས་འདྲའི་རྔ་བ་རྫོང་ལ། རྔ་སྟོད་སྨད་གཉིས་སམ་གསུམ་སུ་ཕྱེ་བ་ལས་རྔ་སྟོད་ཀྱི་སའི་ཆར། སྒོ་མང་དགོན་བཤད་སྒྲུབ་འཕེལ་རྒྱས་གླིང་ཆེན་པོ་ལྷུན་གྱིས་ཆགས་པའི་གནས་ཁྱད་པར་ཅན་ལགས་སོ། ཆོས་ཀྱི་སྡེ་ཆེན་པོ་འདི་ཇི་ལྟར་བཏབ་ཚུལ་ནི། སྔོན་ཀུན་མཁྱེན་སྐུ་གོང་མ་ལའང་རྔ་ཡུལ་ཕྱོགས་འདིར་འབྲས་སྤུངས་སྒོ་མང་གི་མཚན་སྒྲ་འཛིན་པའི་ཆོས་སྡེ་ཞིག་འཛུགས་རྒྱུའི་ཐུགས་འདུན་ཡོད་ལ། སྤྱི་ལོ་1759་ལོར་ཀུན་མཁྱེན་སྐུ་ཕྲེང་གཉིས་པ་དཀོན་མཆོག་འཇིགས་མེད་དབང་པོ་དཔལ་བཟང་པོ་མཆོག་དབུས་ནས་ཆིབས་ཁ་བསྒྱུར་ཅིང་སྒོ་ལ་བརྒྱུད་དེ་རིམ་གྱིས་རྭ་སྒྲེང་དུ་བྱོན་པ་ན། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་དཔལ་ལྡན་ཡེ་ཤེས་དཔལ་བཟང་པོ་ཡང་དགའ་ལྡན་བརྒྱུད་དེ་དེར་ཕེབས་པས་ཡབ་སྲས་གཉིས་ཉིན་གཅིག་ལ་བཀའ་གདམས་གདན་ས་ཆེན་པོར་ཞལ་འཛོམས། དཀོན་མཆོག་འཇིགས་མེད་དབང་པོས་ཀུན་གཟིགས་མཆོག་ལ། ཆོས་རྒྱལ་ཕྱི་ནང་གསང་གསུམ་གྱི་རྗེས་གནང་བྱས་ཤིང་། ཆིབས་ཆེན་དཀར་པོ་ཞིག་ཕུལ་བར་ཐུགས་ཤིན་ཏུ་དགྱེས། དེ་ནས་ཀུན་མཁྱེན་མཆོག་གིས་ངས་རྔ་ཡུལ་དུ་དགོན་སྡེ་ཞིག་བཏབ་ན་འཕེལ་རྒྱས་ཅི་འདྲ་འབྱུང་ཞུས་པར། ཀུན་གཟིགས་རིན་པོ་ཆེས་དེ་ནི་ཤིན་ཏུ་ལེགས། ཀུན་མཁྱེན་གོང་མའི་ཐུགས་བཞེད་ལྟར་འབྲས་སྤུངས་སྒོ་མང་གི་མཚན་སྒྲ་འཛིན་པའི་ཆོས་སྡེ་ཞིག་ཐོབ་དང་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཕེལ་རྒྱས་ཆེན་པོ་འབྱུང་ཞེས་མ་འོངས་ལུང་དུ་བསྟན་ཅིང་ཙན་དན་དཀར་པོའི་འགན་འདྲི་ཞིག་ཀྱང་རྟེན་སྐལ་དུ་གནང་བར་གྲགས། གཞན་ཡང་ཀུན་མཁྱེན་མཆོག་གིས་ལྕང་སྐྱ་རོལ་པའི་རྡོ་རྗེ་དང་། ཀློང་རྡོལ་རིན་པོ་ཆེ་ངག་དབང་བློ་བཟང་སོགས་ཡེ་ཤེས་ཀྱི་སྤྱན་ལ་དབང་འབྱོར་བའི་མཁས་གྲུབ་མང་པོར་དགོན་འདི་འཛུགས་བཞེད་ཀྱི་བརྟག་པ་བྱས་པར་ཐམས་ཅད་ཀྱིས་རྒྱལ་བསྟན་རིན་པོ་ཆེའི་རྒྱན་དུ་འགྱུར་བའི་ལུང་བསྟན་དང་། རྟེན་བྱིན་ཅན་མང་བོ་གནང་། བླ་མའི་ཐུགས་བསྐྱེད་དང་འགྲོ་བའི་བསོད་ནམས་ཟུང་དུ་འབྲེལ་བའི། སྐབས་དེའི་ཡུལ་འདིའི་སྡོད་ཕྱིར་དཔོན་པོའི་རྩིས་ཡུལ་གྱི་དགོན་པ་ཞིག་འདེབས་དགོས་ཚུལ་ཡང་ཡང་ཞུས་པས། རྗེ་ཉིད་ནས་ཀྱང་ཡུལ་འདིའི་གདུལ་བྱ་རྣམས་རྗེས་སུ་འཛིན་པའི་དུས་ལ་བབ་པར་དགོངས་ནས། སྤྱི་ལོ་1790་ལོའི་ཧོར་ཟླ་2་པར་རྔ་ཡུལ་སྟོད་དུ་ཆིབས་བསྒྱུར་གནང་། ཕྱོགས་ཐམས་ཅད་ནས་འདུས་པའི་མཇལ་བ་སྟོང་ཕྲག་མང་བོ་ལ་ཐུགས་རྗེ་ཆེན་པོ་11་ཞལ་གྱི་དབང་ཆེན་བསྩལ། གཟའ་སྐར་གྱི་འཕྲོད་སྦྱོར་ཤིན་ཏུ་ལེགས་པའི་ཉིན་འཁོར་ཚོགས་རྒྱ་ཆེན་པོ་དང་བཅས་ གདན་ས་འཚོལ་ཕྱིར་ད་ལྟའི་ས་འདིར་ཕེབས་ཏེ། ཡུལ་མི་ཞིག་ལ་ཐང་འདིའི་མིང་ལ་ཅི་ཟེར་དྲིས་ཚེ། བཀྲ་ཤིས་ཆོས་ཐང་དུ་འབོད་ཅེས་ཞུས་པར། ཁོང་ཐུགས་དགྱེས་པ་ཆེན་པོས་ད་ནི་རྟེན་འབྲེལ་མ་བསྒྲིགས་རང་འགྲིག་ཏུ་བྱུང་། སྔོན་ཀུན་མཁྱེན་སྐུ་གོང་མས་ཀྱང་རྩེ་པོ་ཏཱ་ལའི་གཟིམ་ཆུང་བཀྲ་ཤིས་བཀོད་པར་ཐམས་ཅད་མཁྱེན་པ་ངག་དབང་ཡེ་ཤེས་རྒྱ་མཚོར་བཀའ་ཆོས་གནང་སྐབས། ད་ཕྱིན་ང་རང་ཚོ་གང་དུ་སོང་ནའང་བཀྲ་ཤིས་ཟེར་བ་ཞིག་འོང་གསུངས་པ་ལྟར། ཐོག་མར་བཀྲ་ཤིས་སྒོ་མང་གི་བླ་མ་གནང་། དེ་ནས་ཆོས་གཞིས་བཀྲ་ཤིས་རྩེ་བྱུང་། ཕྱིས་སུ་བཀྲ་ཤིས་འཁྱིལ་དུ་ཕེབས་ཏེ། རྒྱལ་བའི་ལུང་བསྟན་པའི་ཆོས་སྡེ་ཆེན་པོ་བཤད་སྒྲུབ་དར་རྒྱས་བཀྲ་ཤིས་གཡས་སུ་འཁྱིལ་བའི་གླིང་ཕྱག་འདེབས་མཛད་པ་རེད། དེ་རིང་ཡང་ང་ཚོ་བཀྲ་ཤིས་ཆོས་ཐང་དུ་སླེབས་ཚེ་ཆུ་རྟ་ཉིལ་ཞིང་རང་བྱུང་ས་ཡི་བཀོད་པའང་ཆེས་ཆེར་བཀྲ་བའི་གདན་ས་དངོས་འདི་ཡིན་པར་འདུག་སོགས་གསུངས་ཏེ། དགོན་སྡེ་འདིར་ཡང་བསླབ་པ་གསུམ་ལྡན་ཞིང་། བྱམས་དང་སྙིང་རྗེའི་རྒྱུད་གང་མཁས་བཙུན་ཞིང་། གསུང་རབ་དྲང་ངེས་རིག་པའི་ལག་ཐོག་ནས། ལམ་རིམ་གཉིས་སོགས་ཐུབ་བསྟན་དར་བར་ཤོག། ཅེས་སོགས་བཀྲ་ཤིས་ཀྱི་ཚིགས་བཅད་དུ་མ་དང་མེ་ཏོག་འཐོར་ཏེ་གདན་ས་བྱིན་གྱིས་བརླབས། སྒོ་མང་སྒེར་དགའ་ལྡན་བསླབ་གསུམ་ཟུང་འཇུག་བདེ་ཆེན་གླིང་ཞེས་མཁས་གྲུབ་བྱེ་བའི་རོལ་ནས་འབྲས་སྤུངས་སྒོ་མང་གི་མཚན་སྒྲ་གསོལ་ཏེ་བཤད་སྒྲུབ་གཉིས་ཀྱི་ཆ་ནས་ཡར་ཚེས་ཟླ་བའི་འཕེལ་ཁར་འགྲན་པའི་ཐུགས་སྨོན་རྒྱ་ཆེར་གནང་སྟེ། ཐོག་མར་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ཕྱག་འདེབས་གནང་། སྤྱི་ལོ་1791ལོའི་དབྱར་ཐོག་ཁོང་གི་ཐུགས་སྲས་མཁས་བཙུན་བཟང་གསུམ་གྱི་མངའ་བདག་རྗེ་གུང་ཐང་བསྟན་པའི་སྒྲོན་མེར་བཀའ་གནང་བ་བཞིན་ཕེབས་ཏེ། བཀྲ་ཤིས་གསོ་སྦྱོང་དང་ས་རྟགས་བསླངས། སྟོད་ཆས་ཐུགས་དགྱེས་པར་གནང་ནས་འདུ་ཁང་གི་རྨང་བཏིང་བ་སོགས་བླ་མའི་མཛད་འཕྲིན་གྱི་འཕྲོ་བསྐྱངས་ཤིང་དགོན་སྡེའི་ཁྲི་ཐོག་དང་པོར་བཞུགས། སྤྱི་ལོ་1897གྱི་ལོར་ཀུན་མཁྱེན་སྐུ་ཕྲེང་གསུམ་པ་རྗེ་བཙུན་བློ་བཟང་ཐུབ་བསྟན་འཇིགས་མེད་རྒྱ་མཚོ་དཔལ་བཟང་པོ་མཆོག་དགོན་འདིར་ཕེབས་ནས། ཉིན་ཞག་དུ་མར་ལྷོད་བཞུགས་ཀྱིས་སྒྲིག་ལམ་ཀུན་སྤྱོད་སོགས་ལ་ཞིབ་གཟིགས་གནང་། དགོན་འདིའི་འདོན་རྟ་དབྱངས་རྒྱུད་ཀྱི་འཆད་ཉན་སོགས་ཁུངས་བཙུན་ཞིང་། གྲྭ་ས་ཆེན་པོའི་ཕྱག་བཞེས་ལྟར་གྲ་མ་ཉམས་པར་འདུག་ཅེས་ཐུགས་དགྱེས་པའི་གསུང་གནང་། ཨ་རི་ཚོ་བ་བརྒྱད་ཀྱི་སྡེ་ཕལ་ཆེར་ལ་ཕེབས་ཤིང་། འཕོ་བ་ལྗགས་བསྔོ་སོགས་རྡོ་ཆས་གང་ཤེས་འཕྲལ་དུ་གནང་། དེ་ལྟར་ཀུན་མཁྱེན་སྐུ་ཕྲེང་རིམ་བྱོན་དང་གུང་ཐང་སྐུ་ཕྲེང་རིམ་བྱོན་སོགས་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་མང་བོ་སྔ་ཕྱིར་བྱོན་ཏེ། དབང་ལུང་མན་ངག་དང་མདོ་སྔགས་གཉིས་ཀྱི་ཆ་ནས་དཔེ་ཁྲིད་གང་མང་གནང་སྟེ་བཤད་སྒྲུབ་གདུགས་དཀར་སྲིད་ན་མཐོ་བར་མཛད། སྤྱི་ལོ་1997གྱི་ལོར་ཀུན་མཁྱེན་སྐུ་ཕྲེང་བཞི་བ་སྐལ་བཟང་ཐུབ་བསྟན་དབང་ཕྱུག་ཚང་གིས་རྨད་བྱུང་ཐེག་གསུམ་གླིང་གསར་འདེབས་གནང་སྟེ་མཚན་ལ་བཤད་སྒྲུབ་འདུས་སྡེ་གླིང་དང་། ཚོགས་ཆེན་ལ་བཤད་སྒྲུབ་འཕེལ་རྒྱས་གླིང་ཞེས་གསོལ། བཀའ་པོད་ལྔའི་འཆད་ཉན་ཧ་ཅང་ཡག་པོ་ཡོད། སྤྱི་ལོ་1982ལོར་རྡོ་རྗེ་འཛིན་པ་རྗེ་བཙུན་ཡེ་ཤེས་རྒྱ་མཚོས་དུས་འཁོར་གྲྭ་ཚང་ཨེ་ཝཾ་གླིང་ཕྱག་འདེབས་གནང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གིས་ལོ་གཅིག་གི་དུས་བཞིའི་ཆོས་ཐོག་རྣམས་སུ་གསང་བདེ་འཇིགས་གསུམ་གྱི་ཆོ་ག་དང་། བདག་མདུན་བུམ་གསུམ། ས་ཆོག་ཀླུ་ཆོག་སྦྱིན་སྲེག་དང་བཅས་པ་མཐོང་བ་བརྒྱུད་པའི་ཕྱག་ལེན་ལྟར་མ་ཉམས་རྒྱུན་སྐྱོང་གནང་བཞིན་ཡོད་ལ། ལོ་རེར་རྡུལ་ཚོན་ལ་བརྟེན་པའི་སྒྲུབ་མཆོད་མང་བོར་འཚོགས། གསང་བདེ་འཇིགས་གསུམ་དང་ཞི་རྒྱས་དབང་དྲག་ས་བདག་གཏོ་ཆས་སོགས་ཀྱི་ཐིག་དང་། རྡུལ་ཚོན། བློས་བསླངས། གཡང་བར་རྟ། འབུད་རྡུང་དཀྲོལ་གསུམ། མེ་རུ་བཅའ་བཟོ། ཐ་སྙད་རིག་གནས། ལམ་རིམ་བློ་སྦྱོང་སོགས་སྦྱང་བརྩོན་བྱེད། རྨད་བྱུང་ཐོས་བསམ་གླིང་གིས་གཞུང་ཆེན་བཀའ་པོད་ལྔའི་འཆད་ཉན་ལ་ཉིན་མཚན་དབྱེར་མེད་དུ་བརྩོན་པ་ཆེན་པོ་གནང་བས། ངེས་དོན་དགེ་བའི་བཤེས་གཉེན་མང་བོ་ཟམ་མ་ཆད་པར་བྱོན་བཞིན་ཡོད་ལ། ཕར་ཕྱིན་དམ་བཅའ་ཆེན་མོ་དང་རྡོ་རིང་དམ་བཅའ་ཆེན་མོ་སོགས་ཀྱང་གྲྭ་ས་ཆེན་མོའི་ཕྱག་བཞེས་ཇི་ལྟ་བ་བཞིན་ཚུགས་ཡོད། སྤྱི་ལོ་1995ལོར་ཧར་བ་སྤྲུལ་བའི་སྐུ་འཇམ་དབྱངས་བློ་གྲོས་བསྟན་པའི་སྒྲོན་མེ་མཆོག་གིས་བསྟན་སྤེལ་འགྲོ་ཕན་ཚོགས་པ་གསར་བཙུགས། དཔེ་རྒྱུན་དཀོན་པའི་གསུང་རབ་མང་བོ་དཔར་སྐྲུན་གྱིས་མདོ་དབུས་ཁམས་གསུམ་གྱི་དགོན་སྡེ་དང་སློབ་གཉེར་བ་དག་ལ་རིན་མེད་དུ་ཕུལ་ཞིང་། ནད་པ་སེར་སྐྱ་སྟོང་ཕྲག་མང་བོར་སྨན་སྦྱིན། དབུལ་བོའི་འཚོ་བའི་ཁ་སྣོན་སོགས་ བསྟན་འགྲོའི་དོན་རྒྱ་ཆེན་པོར་བསྒྲུབས། ད་ལྟ་ཆོས་སྡེ་ཆེན་པོ་འདི་བཤད་སྒྲུབ་ལས་གསུམ་དང་རྟེན་བཞེངས། དགེ་འདུན་པའི་ཞལ་གྲངས་སོགས་ཀྱང་ཕྱོགས་གང་ནས་བསམ་ཀྱང་འཕེལ་རྒྱས་ཀྱི་ཡང་རྩེར་སོན་པར་མ་ཟད། ཆོས་འདུལ་བའི་བཅས་ཁྲིམས་ངོས་གཙང་བ། ཐུགས་མཐུན་པ། འདོན་རྟ་དབྱངས། གདུང་ཕྱག་ལེན། གཞུང་བཀའ་པོད་ལྔ་དང་གསང་ཆེན་རྒྱུད་སྡེ་བཞིའི་འཆད་ཉན་དར་བ། ཐ་སྙད་རིག་གནས་པ་མང་པ། དུས་དང་བསྟུན་པའི་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་ལ་མཁས་པ་སོགས། འཇམ་མགོན་རྒྱལ་བའི་རིང་ལུགས་ཕྱོགས་མཐར་སྤེལ་བའི་ཆོས་ཀྱི་རྫོང་ཆེན་མོའི་ངོ་བོར་མི་འགྱུར་རྟག་བརྟན་རྡོ་རྗེའི་གཤིས་སུ་གྲུབ་པ་འདི་བཞིན་ལགས་སོ། རྗེ་བཙུན་ཤར་པ་འཇམ་དབྱངས་བསྟན་པའི་སྒྲོན་མེ་དཔལ་བཟང་པོའི་མཛད་རྣམ་མདོར་བསྡུས། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་རྗེ་དགེ་འདུན་རྒྱ་མཚོའི་ཞལ་ནས། འཇམ་དབྱངས་བླ་མའི་ལེགས་བཤད་པདྨའི་ཚལ། བློ་གྲོས་འོད་སྟོང་འགྱེད་པའི་རྩེ་དགའ་ཡིས། ཐུབ་བསྟན་རྒྱ་མཚོའི་དགའ་སྟོན་རྒྱས་པའི་དཔལ། བཞད་མཛད་སྨྲ་བའི་ཉི་མ་ཞེས་སོགས་གསུངས་པ་ལྟར། སྙིགས་དུས་བསྟན་པའི་གསལ་བྱེད་དམ་པ། རྗེ་བཙུན་ཤར་པ་འཇམ་དབྱངས་བློ་གྲོས་བསྟན་པའི་སྒྲོན་མེ་དཔལ་བཟང་མཆོག་ནི། འཕགས་མཆོག་སྤྱན་རས་གཟིགས་དབང་གི་གདུལ་ཞིང་དུ་གྱུར་པའི་ཆོས་ལྡན་གྱི་བོད་ཀྱི་ཡུལ་གྲུ། མདོ་སྨད་ལྷོ་རྒྱུད་ཀྱི་ཡུལ་ལྗོངས་གཉན་པོ་གཡུ་རྩེའི་གངས་དཀར་ཕོ་བྲང་མཐོན་པོའི་འདབས་རོལ། མགོ་ལོག་ཨ་སྐྱོང་ཁང་སར་ཧི་ར་མར། རིགས་རུས་གཙང་ལ་དཔའ་ཞིང་རྟུལ་ཕོད་པའི་ཡབ་བཟོད་པ་རྒྱ་མཚོ་དང་། ཡུམ་དམ་ཆོས་སྒྲོན་གཉིས་ཀྱི་སྲས་སུ་རབ་བྱུང་16པའི་ཀུན་འཛིན་ཞེས་པ་ས་ཕོ་བྱི་བ་སྟེ། སྤྱི་ལོ་1948ལོའི་ཧོར་ཟླ་2པའི་ཚེས་17ཉིན་གྱི་ཐོ་རངས་སྟག་གི་སྔ་ཆར་གཟིགས་པ་ཡོངས་སུ་དག་པའི་ཡེ་ཤེས་ཀྱི་རང་མདངས་དང་མཐུན་པའི་མདོག་དཀར་ཞིང་དྲི་མ་མེད་པ། དཔྲལ་བའི་དབྱེས་ཆེ་ཞིང་བཞིན་འཛུམ་བག་དང་བཅས་པ། སྲིད་ཞིའི་མཛེས་སྡུག་གི་སྙིང་པོ་གཅིག་ཏུ་སྨིན་པ་ལྟ་བུར་སྙིགས་དུས་སྐྱེ་འགྲོའི་མགོན་དུ་སྐུ་བལྟམས། ཀུན་མཁྱེན་འཇིགས་མེད་དབང་བོའི་རྣམ་ཐར་བཞིན་སྐུ་བལྟམས་པའི་ཚེ་ན། སྦྲ་སྒོ་ནས་གནས་ཆུང་རྒྱལ་པོ་སྐུ་དངོས་ལྷ་བྱ་ཨུག་ཆུང་ལན་གསུམ་གྲག་ཅིང་། འཇའ་འོད་ཀྱིས་ཁྱབ་པ་སོགས་རྨད་བྱུང་ངོ་མཚར་གྱི་སྣང་བ་རབ་འབྱམས་སུ་སྐྱེས་པར་གྱུར། སྨིན་ཐང་འོད་གསལ་ཐེག་མཆོག་གླིང་གི་གདན་རབས་ལྔ་པར་བཞུགས་མྱོང་བའི་སྐུ་ཞང་ཨ་རིག་འོད་འབུར་ཞེས་མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པའི་ཚད་མར་གྱུར་པ་དེས། སྤྱིར་བྱིས་པ་སོགས་ལ་དགའ་ཚོར་མི་གནང་ཡང་། ཁྱེད་འདི་ནི་གཞན་དང་ཐུན་མོང་མ་ཡིན་པ་ཞིག་འདུག་གསུངས་ཏེ་སྐུ་ཁྲུས་གསོལ་ཞིང་། དབུ་ཐོག་ཏུ་བཞག་ནས་ཞལ་བབས་བསྟན་པའི་ཐུགས་སྨོན་གནང་། སྐུ་འཁྲུངས་པའི་ཕྱི་ཉིན་ནས་བྱིས་པ་གཞན་ཟླ་2ལ་སོན་པ་དང་འདྲ་ཞིང་། རང་ངོར་མ་ལོན་པར་བག་མེད་བྱིས་པའི་ཀུན་སྤྱོད་མཐའ་དག་ལས་རིང་དུ་འདས་ཤིང་། རྒྱུན་དུ་ཙོག་པུར་བཞུགས་པ་ལ་དགྱེས་པ་དང་། མཇལ་ཁ་འཇོག་པ་དང་ཆོས་གསུངས་པའི་རྣམ་པ་སོགས་སྔོན་གོམས་བག་ཆགས་ཟབ་མོའི་རང་མདངས་མངོན་དུ་གྱུར། དེ་ལྟར་སྐུའི་རྣམ་འགྱུར་དང་གསུང་གི་བརྗོད་པ། ཐུགས་ཀྱི་འཁྱེར་སོ་ཐམས་ཅད་བྱང་ཆུབ་སེམས་དཔའི་ངང་ཚུལ་རང་ཤུགས་ཀྱིས་གསལ་བས་ཐམས་ཅད་ཀྱིས་ངོ་མཚར་བསྔགས་བརྗོད་ཀྱི་རོལ་མོ་ཕྱོགས་མཐར་ཕུལ་བ་ན། ཡབ་ཡུམ་གཉིས་དང་སྐུ་ཞང་སོགས་གྲུབ་མཐའ་རྙིང་མ་བ་ཡིན་པས་ཁྱེད་འདི་སྔ་འགྱུར་རྙིང་མའི་བླ་མ་ཞིག་གི་ཡང་སྤྲུལ་ཡིན་པར་རེ་སྨོན་དང་ཡིད་ཆེས་མང་དུ་བྱས་ཏེ། རྙིང་ཕྱོགས་ཀྱི་བླ་ཆེན་མང་པོར་ལུང་བསྟན་དང་བརྟག་པ་བྱས་པ་ན། ཐམས་ཅད་ཀྱིས་འདི་ནི་རི་བོ་དགེ་ལྡན་པའི་བསྟན་པའི་རྒྱུན་འཛིན་དུ་བསམ་བཞིན་བྱོན་པ་ཞིག་གོ་ཞེས་ལུང་བསྟན་གནང་ཞིང་། མཁའ་འགྲོའི་བརྡ་ཡིག་རྣམས་ཀྱི་དགོངས་དོན་གཅིག་མཐུན་དུ་གྱུར། ཡང་ཉིན་ཞིག་སྐུ་ཞང་ཨ་རིག་འོད་འབུར་གྱིས་ཞུ་ཆེན་ཀུན་བཟང་ཉི་མ་ཞེས་སྔ་འགྱུར་རྙིང་མའི་གྲུབ་མཐའ་འཛིན་པའི་བླ་མ་ཆེན་པོ་ཞིག་ཁྱིམ་དུ་གདན་དྲངས་ཏེ། བྱིས་པ་འདི་གསར་རྙིང་གང་ཞིག་གི་བླ་མ་ཡིན་མིན་སྐོར་གྱི་བརྟག་པ་བྱས་པས། མཚན་མོར་ཁོང་གི་མནལ་ལམ་དུ་སྐྱ་མི་ནག་པོ་ལག་ཏུ་མདུང་དར་བཟུང་བ་ཞིག་འཇིགས་རྔམ་དང་བཅས་ཏེ་བྱོན་ཡོང་ནས། ཁྱེད་འདི་ཁྱེད་ཅག་ལ་འོས་བབ་ཡོད་པ་ཞིག་མིན། དགེ་ལྡན་རིང་ལུགས་དྲི་མ་མེད་པ་འཛིན་པའི་ཆོས་སྡེ་ཆེན་པོ་འདིའི་དགོན་བདག་ཡིན་གསུང་བཞིན། མདུང་དར་གཡུགས་པའི་ཁ་ལྷོ་ཕྱོགས་སུ་འཁོར་བའི་དགོན་པ་ཁྲ་ཆིལ་ལེ་ཞིག་མཐོང་བ་རྨིས་ཏེ། ཕྱི་ཉིན་བྱིས་པ་འདི་རི་བོ་དགེ་ལྡན་པའི་དགོན་སྡེ་ཞིག་གི་བླ་མ་ཡིན་འདུག་པས། རྩ་ གཙང་སྦྲ་ལ་འབད་དགོས་པ་སོགས་ཀྱི་སློབ་སྟོན་གནང་། ངེས་དོན་བསྟན་པའི་གསལ་བྱེད་ཀཿཐོག་རྨོག་ཚ་རིན་པོ་ཆེས་རྗེ་འདི་ལ་འཇམ་དབྱངས་བློ་གྲོས་བསྟན་པའི་སྒྲོན་མེ་ཞེས་མཚན་གསོལ་བས། ཕྱིས་སུ་སྟག་འཚེར་སྐུ་གོང་མའི་མཚན་དང་གཅིག་མཚུངས་སུ་གྱུར་འདུག། རྡོ་གྲུབ་ཆེན་གྱིས་ཨ་རིག་བྱེ་གསེར་གྱི་ས་གཞི་ལ་ཡ་མཚན་གྱི་གསེར་གྱི་མེ་ཏོག་འཁྲུངས། ལྷ་འཇམ་པའི་དབྱངས་ཀྱི་བྱིན་རླབས་ཀྱིས་ཕྱོགས་ཀུན་ལ་སྐྱིད་པའི་ཉི་མ་ཤར། ཞེས་སོགས་འབྱུང་འགྱུར་ལུང་དུ་སྟོན་པའི་མཁའ་འགྲོའི་བརྡ་ཡིག་ཅིག་ཀྱང་གནང་། གཞན་གྲུབ་མཐའ་རིས་མེད་ཀྱི་བླ་སྤྲུལ་དང་གྲུབ་དབང་ཆེས་མང་པོས་གནང་བའི་ལུང་བསྟན་དང་མཁའ་འགྲོའི་བརྡ་ཡིག་སྒམ་ཆུང་གང་ཙམ་ཡོད་པར་བཤད་ཀྱང་། དུས་ཟིང་ཆེན་པོའི་སྐབས་མེ་ལྷའི་ཞལ་དུ་བསྟིམ་དགོས་བྱུང་བས་རང་ཅག་རྣམས་ཀྱི་འདྲེན་བྱེད་ཡུལ་དུ་སྨིན་ཐབས་བྲལ། དགུང་ལོ་3་གྱི་སྟེང་ནས་སྔོན་གནས་རྗེས་དྲན་དང་འབྱུང་འགྱུར་ལུང་བསྟན་སོགས་མང་དུ་གསུངས་ཤིང་། བླ་མ་མཆོག་གསུམ་མ་ཆེད་དུ་ལྷད་པ་མེད་པར་སྐུ་རྩེ་སོགས་སྐབས་ཀུན་ཏུ་ཞལ་འདོན་མཛད། སྐབས་དེར་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེའི་སྐུ་ཕྲེང་ལྔ་བ། རྗེ་བཙུན་འཇམ་དབྱངས་ཡེ་ཤེས་བསྟན་པའི་རྒྱལ་མཚན་དཔལ་བཟང་བའི་ཡང་སྤྲུལ་རྩད་གཅོད་ཀྱི་སྒང་ཡིན་པས། རྗེ་འདིའི་འཁྲུངས་རྟགས་དང་ལུང་བསྟན་སོགས་གང་ལ་བརྟགས་ནའང་། ཀུན་མཁྱེན་ལྔ་བ་ཆེན་པོའི་ཡང་སྤྲུལ་ཡིན་རྒྱུ་རེད་ཅེས་ཐམས་ཅད་མ་གྲོས་གཅིག་མཐུན་གྱི་གཏམ་རླུང་ལྟར་གྲགས། ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་ནས་ཀྱང་། ཨ་ལགས་ཞལ་ཤུལ་ཚང་དང་མཚོ་ཁ་བ་རྣམ་གཉིས་ཆེད་མངགས་ཀྱིས་ཕྱོགས་འདིར་ཕེབས་ཏེ། ལོ་རྒྱུས་དང་མཚན་བྱང་སོགས་གསལ་བོར་བྲིས་ནས་ཕྱོགས་འདིའི་ཀུན་མཁྱེན་ཡང་སྲིད་ཀྱི་མཚན་ཐོའི་གྲས་ཀྱི་གཙོ་བོར་བཞག་སྟེ་གསན་འབྲི་བར་ཁྱེར། རབ་རྒྱལ་ལྕགས་ཡོས་ཏེ་སྤྱི་ལོ་1951་ལོར་རྔ་ཡུལ་སྒོ་མང་དགོན་ནས་དགེ་བའི་བཤེས་གཉེན་ཆེན་པོ་ཨ་ཁུ་ངག་དབང་སོགས་མི་སྣ་མང་པོ་ཤར་བ་རིན་པོ་ཆེའི་ཡང་སྤྲུལ་ངོས་འཛིན་ཆེད་བཀྲ་ཤིས་འཁྱིལ་དུ་སླེབས་ཏེ། ཁྲི་ཆེན་གུང་ཐང་དྲུག་པ་རྗེ་བཙུན་འཇིགས་མེད་བསྟན་པའི་དབང་ཕྱུག་མཆོག་ལ་ཡང་སྤྲུལ་ངོས་འཛིན་གྱི་གསོལ་བ་རྩེ་གཅིག་ཏུ་བཏབ་པར་ཁོང་གི་རྩིས་གསེར་ཁྲི་རྣམ་གསུམ་གྱི་ཉིན་དུ་མར་ཐུགས་དམིགས་དང་བརྟག་པ་མཛད་མཐར་དགོངས་པ་གཅིག་ཏུ་བབས་ཏེ། ཀུན་མཁྱེན་ཡང་སྤྲུལ་གྱི་འོས་མཐོའི་མཚན་བྱང་ཁྲོད་ནས་འཇམ་དབྱངས་བློ་གྲོས་བསྟན་པའི་སྒྲོན་མེ་མཆོག་ཤར་བ་གྲུབ་དབང་རིན་པོ་ཆེའི་སྐུ་ཕྲེང་བཞི་བར་ཐུགས་ཐག་བཅད། ལོ་དེའི་ས་ག་ཟླ་བའི་དཀར་ཕྱོགས་བཟང་བོ་གཉིས་པར་ཆོས་སྡེ་ཆེན་པོ་སྒོ་མང་དགོན་ནས་ཨ་ལགས་ཕྱུག་ཚང་གིས་གཙོས་བླ་གྲྭ་30་ལྷག་གིས་བཀྲ་ཤིས་ལྷ་རྫས་དཀར་རིའི་དགའ་དར་འཐེན། ལོ་དེའི་དབྱར་ཁར། ཨ་ལགས་ཕྱུག་ཚང་སོགས་བླ་གྲྭ་མང་པོ་ཕེབས་ཏེ་ངུར་སྨྲིག་གི་ན་བཟའ་ཐོག་མར་ཕུལ། སྐབས་དེར་ཨ་ལགས་ཕྱུག་ཚང་ལ་ངས་ཁྱོད་ལ་བཅོལ་བའི་ཕྲེང་བ་བཟུང་ཨེ་ཡོད་གསུངས་པས། དེར་འདུས་བླ་གྲྭ་ཀུན་ལ་དད་པ་དང་ཡིད་ཆེས་ལྷག་པར་འཕེལ། ཧོར་ཟླ་དགུ་བའི་ཚེས་15འི་ཉིན། ཆོས་སྡེ་ཆེན་པོ་སྒོ་མང་དགོན་ནས་བླ་གྲྭ་མང་པོ་ཕེབས་ཏེ། ཁང་གསར་རྙིང་དགོན་འོད་གསལ་ཐེག་ཆེན་གླིང་དུ་སྤྲུལ་པའི་སྐུ་ཉིད་གསེར་གྱི་ཁྲི་འཕང་མཐོན་པོར་བཞུགས་སུ་གསོལ་ནས། ཨ་ལགས་ཕྱུག་ཚང་དང་དགེ་བཤེས་ཨ་ཁུ་ངག་དབང་གཉིས་ཀྱིས་ཆོས་འཁོར་ནས་བརྩམས་པའི་ཚོགས་ལངས་རྨད་དུ་བྱུང་བ་གནང་སྟེ་རྟེན་འབྲེལ་བསྒྲིགས། ཁང་གསར་སྡེ་གཞུང་སོགས་ཕྱོགས་འདིའི་དད་ལྡན་བགྲང་གིས་མི་ལངས་པར་མཇལ་ཁ་དང་ཕྱག་དབང་བསྩལ། ཧོར་ཟླ་དགུ་བའི་གཟའ་སྐར་འཕྲོད་སྦྱོར་ལེགས་པའི་ཉིན། བླ་དཔོན་ཆེ་ཕྲ་སོགས་སྲིད་སྤྱི་ལྟ་བ་བགྲང་ལས་འདས་པའི་མདུན་བདར་ཏེ། རྗེ་ཉིད་དགུང་གྲངས་བཞི་ལས་སོན་མེད་ཀྱང་རྟ་མཆོག་ཅིག་ལ་བཅིབས་པར་ཆིབས་ཏེ་སྐུའི་གཟི་བྱིན་རབ་ཏུ་རྒྱས་པར། ལྷམ་མེ་ལྷན་ནེ་ལྷང་ངེར་འཕགས་པ་ནི། རྒྱུ་སྐར་བྱེ་བའི་ཁྲོད་ན་ཉ་རྒྱས་ཟླ་བ་ཇི་བཞིན་གདན་སར་ཆིབས་བསྒྱུར། རིམ་གྱིས་རྔ་ཁོག་ཏུ་སླེབས་པ་ན། ཨ་རི་ཚོ་བ་དྲུག་སོགས་ཀྱིས་ཆིབས་བསུ་དང་བཅའ་ཐབས་བྱས་ཤིང་། རྟ་རྒྱུག་མདའ་འཕེན་སོགས་ཀྱི་དགའ་སྟོན་བསྟར། ངུར་སྨྲིག་འཆང་བའི་དགེ་འདུན་པ་བརྒྱ་ཕྲག་མང་པོས་གདུགས་དང་རྒྱལ་མཚན། བ་དན་ལ་སོགས་པ་མཆོད་པའི་བྱེ་བྲག་མཐའ་ཡས་པས་མཆོད་དེ། གདན་ས་ཆེན་པོ་རྔ་ཡུལ་དཔལ་ལྡན་བཀྲ་ཤིས་སྒོ་མང་དུ་གདན་དྲངས།